གུས་ཤིང་བརྩི་བའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་པའི་ནང་རྒན་རྒོན་ཚང་མ་སྐུ་ཚེ་རིང་པོ་ཡོང་བ་ཤོག་སྒུག་དང་སྒུག་དང་། རྒན་རྒོན་སྐུ་ཚེ་རིང་པོ་ཤོག་ཟེར་ན་ཆོག་འདུག་གས། འོ་ན། སྐུ་ཚེ་རིང་པོ་བྱུང་ཙང་ཨ་ནི་རྒན་རྒོན་ཆགས་པ་རེད། ཨ་ལས། ད་བྱས་ན་ལོ་གསར་པའི་ནང་གཞོན་ནུ་ཚང་མ་རྒན་རྒོན་མ་ཆགས་པ་ཤོག་ལབ་དགོས་རེད་པས། རེད་ད། སེམས་པ་མ་སྐྱིད་པ་བྱས་གཉིད་མ་ཁུག་གཉིད་མ་ཁུག་ཙང་རང་འདུག་སེ་སྡོད་ད། བདེ་ཤག་གི་གཞོན་ནུ་ཆ་ཚང་ལོ་རྒན་རྒོན་བཟོ་འདྲ་ཞིག་མི་འདུག་གས། སེམས་པ་སྐྱིད་པོ་ག་ནས་ཡོང་པ། ཨོ་ཙི་ལགས་གྲོགས་མོ། ཨོ། ལོ་གསར་རེད་ད། སེམས་པ་མ་སྐྱིད་པའི་སྐོར་རྐྱང་རྐྱང་ལབ་བྱས་མ་སྡོད་ད། ལོ་གསར་ལབ་ཙང་དེ་བས་སེམས་པ་སྐྱིད་པོ་མི་འདུག་འོ་ད། ལོ་གསར་ལ་ག་རེ་བྱས་མ་སྐྱིད་ཅིག་འདུག་ཡང་ད་ལོའི་ལོ་གསར་ལ་ང་གཅིག་པོ་རེད། སེམས་པ་སྐྱིད་པོ་ག་ནས་ཡོང་པ། རང་པཱ་ལགས་ཨ་མ་ལགས། ཁྲེང་ཏུའུ་ལ་འཕུར་སོང་། ཅོ་ཅོ། ཨ་ཅེ་ཁྲིད་བྱས་ས་ཡ་ལ་འཕུར་སོང་། ཨ་ཅེ། སྤུ་གུ་ཁྲིད་བྱས་ལྷ་སར་འཕུར་སོང་། འོ་ད་ཚང་མ་འཕུར་འདྲ། ཚང་མ་འཕུར་སོང་། ད་འདི་བདེ་ཤག་གི་གཞས་འདི་དང་ཆ་ཆ་རྐྱང་རེད་འདུག་ག་འཕུར་ཡ། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། འོ་བྱས་པས་གྲོགས་མོ། ཨོ། རང་ཅོ། ཨ་ལས་བརྗེད་པ། ཅོ་གསར་པ་བརྗེད་པས། ཅོ་གསར་པ་བརྗེད་ཡིན་ལབ་མི་ད། ལབ་ཡག་བརྗེད་བཞག་ཟེར། ཨ་ལས། ཨོ་ཨོ་ཨོ། ཅོ་ལས་ཁུངས་ནང་དྲི་པ་རེད་བཞག་བརྗེད་ན་ད་ཁག་མེད། ད་ཡིན་ནའི་ལོ་གསར་རེད་པ། ཨོ། སེམས་པ་སྐྱིད་པོ་མི་འདུག་རྐྱང་རྐྱང་ལབ་བྱས་མ་སྡོད་ལ། ལོ་གསར་གཅིག་པོ་མ་རེད་གྲོགས་མོ། ནམ་རྒྱུན་དུ་ནས་སྐྱིད་པོ་མི་འདུག་ཨོ་ཙི་ལགས། ད་དེ་འདྲས་ག་རེ་བྱས་པ་རེད། ཞོགས་ཀས་མིག་འདུག་གདངས་པ་དང་། གནས་ཚུལ་གཅིག་གིས་ང་སྡུག་བསྔལ་ཞེ་པོ་བཟོ་གི་བས། གནས་ཚུལ་ག་རེ་རེད་པས་གྲོགས་མོ། ཞོགས་ཀས་མིག་འདུག་གདངས་པ་དང་། ཨོ། ཁ་ལག་ག་རེ་ཟ་དགོས་མིན་དེ་རྦད་དེ་རྙོག་དྲ་རེད་ཤག་བས། ཨོ་ཙི་ཨ། འདི་ད་རྩམ་པ་ཟ་དགོས་ཡོད་བྱུང་། གྲོགས་མོ། མི་རབས་ནས་མི་རབས་རྩམ་པ་ཟས་སོང་ཨ། འདུག་རྒྱག་མ་སོང་ངས། རང་འབྲས་ཐུག་བཏུང་ཤོག་འབྲས་ཐུག་ཆུ་རུ་ཚུབ་ཚུབ་དེ་ཨ། དེ་ཞིམ་པོ་ཁོ་རང་མི་འདུག་འོ་བྱས་པས། ཨོ། མདང་དགོང་གི་ཐུག་ལག་འདི། མདང་དགོང་གི་ཐུག་ལག་འདི་ནམ་རྒྱུན་ལ་ལྟོགས་བྱུང་། ངས་བཏུང་ཚར། ད་འོ་ན་ག་རེ་ཟ་སྙིང་བྲོ་གི་འདུག་ད་ང་ནི་བོད་ཐུག་ཅིག་ལ་སི་པན་རྫོགས་རྫོགས་བརྒྱབ་པ་དེ་རང་ཞིམ་པ་འདུག་བས། འོ་རེད། ང་རང་གཉིས་བོད་ཐུག་བཏུང་ག་འགྲོ། འོ་རེད། ཨ་ལས་སྒུག་དང་གྲོགས་མོ། བོད་ཐུག་ལ་སི་པན་བརྒྱབ་དྲགས་ན་ཡང་གདོང་ལ་ཐོག་པ་སྐྱེ་གི་མ་རེད་པས། སི་པན་མ་བརྒྱབ་ད་ད་ག་རེད་པ། སི་པན་མ་བརྒྱབ་ཐུག་པ་བཏུང་བྱས་ཆོ་ག་རེ་ཡོད་རེད། ད་ཡང་ངས་ག་རེ་ཟ་སྙིང་བྲོ་གི་འདུག་ནི། ད་རང་ལྟོས་དང་། ང་ཁ་ལག་ཟ་ཡས་ད་ག་རང་ལ་དཀའ་ལས་ག་ཚད་མི་འདུག་ད་དེ་ད་མོ་རང་དོན་དག་མེད་པའི་དཀའ་ལས་རང་རེད། ད་ཡང་ངས་སེམས་ཐག་བཅད་བྱས་ཐུག་པ་ཞིག་བཏུང་ག་ཕྱིན་པ་ར། འོ་རེད་པ། ཡང་ང་དཀའ་ལས་ཞིག་ཐུག་བས། ཡང་དཀའ་ལས་ག་རེ་འདུག་དུག་ལོག་བདམས་ཡ། རང་ཁ་སང་དགོང་དྲོ་བྱེད་པོ་ནག་པོ་རིང་པོ་དེ་རྫིག་པོ་ཞིག་འདུག་མི། འོ་དེ་གོན་གི་མེད། ག་རེ་ཡིན་ན། དེ་གོན་བྱས་ཁྲོམ་ལ་ཕྱིན་པ་རེད། ཨོ་ཨོ་ཨོ། པོར་ཏོ་ཅིག་གིས་ང་ག་རེ་ཟེར་གོ་རེད། ག་རེ་ཟེར་འདུག་ཨ་ཙི། བུ་མོ་རང་ནི་གྲོང་བཟོ་འདྲ་ཞིག་འདུག་ཨ་ཙི། ཨ་ནི་བ་ལའི་ལྗང་ཁུ་ཐུང་ཐུང་ཞིག་མེད་པ། འོ་དེ་གོན། དེ་ལས་གོན་གི་མེད། ད་ཡང་ག་རེ་བྱས་པ་རེད། ད་ཡང་དེ་གོན་བྱས་ཉི་མ་གཅིག་ཁྲོམ་ལ་ཕྱིན་པ་རེད། ཨོ་ཨོ་ཨོ། པོར་ཏོ་ཁ་མང་ཅིག་གིས་ང་ག་རེ་ཟེར་གོ་རེད། ཡང་ག་རེ་ཟེར་འདུག་རང་ལ། ཨོ་ཙི་ལགས། བུ་མོ་རང་ནི་གསར་པ་ནེ་ཙོའི་བཟོ་ཞིག་འདུག་འོ་བྱས་པས་གྲོགས་མོ། ཨོ། རང་ལ་སྟོད་ཐུང་སྤུ་སོབ་སོབ་རྫིག་པོ་ཅིག་ཡོད་པ་དེ་གོན། ངས་ཁོ་ཚོ་དོན་དུ་ག་རེ་ལབ་ཡག་འདུག་དེ། སྐུ་མཁྱེན་གྲོགས་མོ། ད་འདི་མ་གོན་ཐག་ཆོད་ཡིན། ད་ཡང་ག་རེ་ཡིན་ན། འདི་གོན་བྱས་མདང་དགོང་རང་ང་ཁྲོམ་ལ་ཕྱིན་པ་རེད། ཨ་ནི། སྤུ་ཁ་ཤས་ཤིག་ཕ་གིར་རྩེད་མོ་རྩེ་བྱས་བསྡད་ཤག་ཨོ་ཨོ། ང་འདུག་སེ་འཁྲིས་སླེབས་ད་འུར་ཕྱིན་སོང་། ག་རེ་ན་ཁོ་ཚོ་བྲོས་འགྲོ་ཡ། ཨ་མ། དོམ་ཡོང་གི། དོམ་ཡོང་གི་ཟེར་ལབ་བྱས། ད་ང་ནི་ག་རེ་གོན་དགོས་རེད། གོན་ཤེས་ཡག་པོ་མི་འདུག་ཨ་ནི། ད་ངས་བྱས་ན་རང་ཅི་ཡང་མ་གོན། འོ་རེད། མི་ཟེར་མཁན་དེ་སེམས་ཅན་ནང་བཞིན་དུག་ལོག་གཅིག་གོན་དགོས་མེད་ན་ཨ་ནི་ད་ལྟའི་རྙོག་དྲ་དེ་ག་ཡོད་མ་རེད་པོ། ཨོ་ཙི་ལགས་གྲོགས་མོ། ཨོ། མི་དང་སེམས་ཅན་བར་དུ་ངོ་ཚ་ཡོད་མེད་ཁྱད་པར་ཆེ་ཤོས་དེ་དུག་ལོག་གོན་དང་མ་གོན་རེད་པ་ཡ། ཨོ་རེད། དུག་ལོག་གོན་དགོས་བྱུང་། མ་གཞི་ནས་རང་ད་རེས་སྙིང་རྗེ་མོ་ཞིག་གོན་ཤག་ད་རེས་སྙིང་རྗེ་མོ་ཆགས་འདུག་གས། ཡག་པོ་ཆགས་ཤག་ཨོ། ད་ག་རང་བྱས་བྱས་ང་རང་གཉིས་ཇ་ཁང་ནང་འགྲོ། ཨོ་རེད། འགྲོ། ཨ་མ། ཇ་ཁང་ནང་ལ་མི་ད་ག་ར་པོ་སླེབས་ཤག་ང་ནི་ངོ་ཚ་ལ། མི་ཚོ་རང་ལྟ་གི་མི་འདུག་ཨ། ཁོ་ཚོ་ང་ལྟ་གི་མི་འདུག་ཟེར། ཁོ་ཚོ་ང་མ་ལྟ་ཡ་རྒྱུ་མཚན་ག་རེ་ཡིན་ན། ང་མདོག་ངན་པོ་འདུག་གས། ང་མདོག་ངན་པོ་འདུག་གས། ཁོ་ཚོ་ག་རེ་ཟེར། ཨ་ལེ་མ་སྡོད་དང་། ཨ་ཙི་གྲོགས་མོ། མགྱོགས་སྡོད་དང་། སྤུ་གུ་ཕ་གི་དུག་ལོག་ཏག་སེ་ཞིག་གོན་འདུག་ཨ། ཨ་ལ། རང་དང་འབྲེལ་བ་ནི་ཡོད་མ་རེད། ཨ་ཙི། ངའི་ཅོག་གི་དུག་ལོག་ཕན་ཐོགས་བྱས་གོན་ཤེས་ཀྱི་མ་རེད་ད། རང་ཅོག་ནམ་རྒྱུན་ནི་མི་སྤམ་པོ་དེ་འདྲ་རེད་པ། སྤམ་པོ་རང་ཡོང་ང་། རང་ཡག་པོ་བྱས་ལྟོས་དང་། ཨོ། སྤུ་གུ་ཕ་གི་དུག་ལོག་ཏག་སེ་ཚ་གང་དེ་གདོང་དཀར་ཞིག་འདུག་སྐྲ་དེ་རིང་ང་ཞིག་འདུག་ཨ་ཙི། ད་ང་སྐུ་མཁྱེན་མི་ཅོག་ལྟ་གི་མ་སྡོད་དང་། དེ་ལས་ཐུག་པ་བཏུང་། ཉག་ད། ད་ག་རེ་བྱེད་ཉེས་པ་མི་པར་རྒྱབ་བྱས། ངས་མོ་རང་གོན་པའི་དུག་ལོག་གཅིག་པ་གཅིག་རྐྱང་ཞིག་ང་རའི་ཅོག་ལ་ཉོ་ག་འགྲོ་གི། ཨ་ལ། རང་གིས་ཉོས་ནས་རང་ཅོག་གི་དུག་ལོག་ཕན་འབྲས་གོན་གྱི་མ་རེད་མི་འདི། ཨ་ཙི། དཔེ་བསགས་སོང་བས། ཡང་ག་རེ་བྱས་སོང་། གལ་སྲིད་ངའི་ཅོག་དར་སོ་ཕན་འབྲས་ཆགས་ཡོད་ན་ད། ཨོ་ཨོ། ཨ་ནི་ད་བུ་མོ་མང་པོས་དེའི་མིག་ཏོ་རིལ་རིལ། ཕ་གིའི་མིག་ཏོ་རིལ། དེའི་微信下的། ཕ་གིའི་微信下的ཟེར་ལབ་ཀྱི་མ་རེད་པས། ཏིག་ཙི་མ་ཤི་དཔེ་བསགས་འགྲོ་ཡིན་བས། གྲོགས་མོ། ཨོ། རང་ད་ལྟ་དུག་ལོག་ཉོ་རྒྱུར་ད། ཨ་ལེ་འོ་རེད། ཨ་ཙི་གྲོགས་མོ། ད་ཡང་ གྲོགས་དེ་ལྟོས་ད། འོ་ཙི་ཝེ། ཀུན་སྐྱིད་མོ་ཅོག་གི་ལྟོ་བས་སུ་དུ་དར་སུ་ཞིག་ཉོས་འདུག་ཨ། འདི་ངས་ཧ་གོ་ཆོག་ད་ནི་མོ་རང་འཁྲུངས་སྐར་རེད་ས། ཨ་ལེ་འཁྲུངས་སྐར་ཨ། ཨ་ལ་མོ་རང་ལ་དུས་ཆེན་མང་མདོག་ཁ་ཞིག་འདུག་ཁ་སང་རང་དགའ་རོགས་དུས་ཆེན་ལ་མོ་རང་ཅོག་གི་ཚི་ཁོག་སུ་དུ་འདུག་གཟུགས་སྒུག་ཡ་ཡོད་ཙི་ཉོས་སོང་ཨ། ཨ་ཙི་ད་རང་ནི། ཨ་ཙི་ལྟོས་དང་། ངའི་ནང་གི་ལྐུགས་པ་དེ་ག་ནི་ད་ལྟ་བར་དུ་ང་ལ་རྐང་རྗེས་ཉོ་མྱོང་མེད། གྲོགས་མོ། ཨོ། རང་ནང་གི་ཅོག་ལྐུགས་པ་ཡིན་ནའི་མི་ཚོ་ཀུང་ཙི་ག་རང་ལག་པ་ཉར་ཉར་བ་རེད་འདུག་ཨ་ནི། ཨ་ལེ་འོ་རེད་ཝེ། ཀུང་ཙི་ག་ངའི་ལག་པ་ཡོད་པ། ད་དེ་རིང་ན་ང་རང་ལག་རྟགས་ཡག་པོ་ཞིག་ཉོ་ག་འགྲོ་ཡིན་ད། འོ་རེད། ངས་རང་རོགས་པ་བྱེད་འོ། དེ་རིང་ང་རང་ལག་རྟགས་ཉོ་ག་འགྲོ། འགྲོ། ཨ་ཙི་གྲོགས་མོ། ཕི་དབྱངས་ཅན་མ་རེད་པས། ཨ་འོ་རེད་ཤག་འོ་ཙི་སྔས་མ་ང་ཚོའི་སློབ་གྲྭ་དེ་དུས་ནབ་ཙར་སྤོ་ལོ་རྐྱང་མ་ལངས་ངེས་ཤོར་ད། མ་ལབ་མི། ད་ལྟོས་ད་དར་སོ་ག་འདྲས་ཆགས་མི་འདུག་དངོས་གནས་ཡིན་རང་འདུག་མི། ད་དུང་ང་ཚོའི་དུང་ཞོས་ཟེར་ཡག་ཅིག་ན། ཨོ་ཨོ་ཨོ། མོ་རང་ད་འགོ་ཁྲིད་ཆགས་ཡོད་ཟེར་གི་འདུག་ཨ་ཝེ། འགོ་ཁྲིད་ད་ཐག་ཚ་རེད། ཨོ། མི་མི། དེ་འདྲས་ད་འགོ་ཁྲིད་ཆགས་ཀ་ཅིག་ང་ནི་གང་ཡོང་ང་། ག་རེ་ག་རེ་ང་ལོས་ད་ཅི། མ་བྱེད་ད་ཡ་ད་ད། ངས་མོ་རང་ངོ་ཤེས་ཤིག་བཏང་དགོས་བསམ་བྱུང་། ཨ་ལ། ད་ང་ནི་རང་མགོ་ཚོས་མ་སོང་། ངས་རང་རྩེད་མོ་རྩེས་པ་ཡིན། ད་དེ་ཚོ་ལབ་བྱས་བསྡད་དགོས་མ་རེད། དེ་ལས་ང་གཉིས་ཁྲོམ་ལ་ཕྱིན་བྱས་ཞག་རྩི་ཡག་པོ་ཞིག་ཉོ་ག་འགྲོ། འོ་རེད། མི་ཚོས་ལབ་གི་མི་འདུག 女人对自己下手狠一点 ས་མ་རེད། འགྲོ། འགྲོ། ཨ་ཙི་གྲོགས་མོ། ད་ང་ཞག་རྩི་གོང་ཆེ་ཉོ་དགོས་ར་ཆུང་ང་ཉོ་དགོས་ར་ནི། གོང་ཆེ་ཉོ་དགོས་བྱུང་། ཨོ། རང་གིས་ད་ལྟ་རང་ཟ་རུ་བོ། 女人对自己下手狠一点 ཟ་རུ་བོ། གོང་ཆེ་ཉོས་ནས་གདོང་ལ་ཕན་ཐོགས་མེད་ཧ་གོ་ཡ་མི་འདུག་ག་ཝེ། ཨ་ནི་རང་གོང་ཆུང་ཉོ་རྒྱུ་རེད། གོང་ཆུང་ང་ཉོས་ན་རྫུན་མ་ཡོད་ཀྱི་རེད། དེ་བས་ཕན་ཐོགས་མ་རེད་ཝེ། ད་ངས་ཟེར་ན་རང་བཅད་མ་བཅུག་ཨ་ལས་བཅད་མ་བཅུག་ནི་སྙིང་རྗེ་འདུག་གས། མ་རེད། འོ་ན། བཅུག་ནས་འཕྲོ་བརླག་ཤག་ཨ་ཙི་གྲོགས་མོ། འདི་ད་མ་ལབ་འོང་གོ། མ་བཅུག་ན་ང་དོག་ངེས་ཡ་ལ། གྲོགས་མོ། ཨོ། ད་ངས་འདུག་སེ་མ་སྡོད། ཉི་མས་སྐྲག་བྱས་འདི་ལས་མདོག་ཉེས་འགྲོ་གི་ད། འོ་རེད། ཁ་སང་ཁྱུང་དབྱིངས་ནང་མཁས་དབང་ཅིག་གིས་ཟེར་ཡ་བྱས་ན། ཨོ། ཉི་མ་མང་ཙམ་སྐྲག་བྱས་བསྡད་ན་གཟུགས་པོ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་གི་འདུག་ཨ། རེད་ད། གཟུགས་པོ་ཡག་པོ་བྱུང་ན་མདོག་རང་བཞིན་གྱིས་ཡག་འགྲོ་གི་རེད། འོ་ན་འདུག་སེ། ངེད་གཉིས་ཕ་གིའི་ཉི་མ་ཁ་ཡ་ཞབས་སུས་ཉོས། འོ་རེད། འོ་དེ་ཡོང་ཚེ་ཉི་མ་སྤྲོད་བྱས་བསྡད་དོ། ངས་བྱས་ན་ང་རང་གཉིས་དེ་ཉི་མ་སྤྲོད་བྱས་མ་སྡོད། འོ་ན། དེ་ལས་ང་རང་གཉིས་སྨན་ཁང་འགྲོ། ཨ་ལས་རང་བདེ་པོ་མི་འདུག་གས། མ་རེད། འོ་ན། གྲོགས་མོ་རང་ཀླད་པ་དེ་བརྟག་དཔྱད་ཞིག་ག་འགྲོ་རེད་ཤག་ད། ཨ་ཙི། མོ་རང་ལ་ཆོབ་ཚ་ལ། ཨ་ཙི་ངས་ཉལ་དགོས་གྲོགས་མོ། ཨོ། དེ་ལས་ང་རང་གཉིས་ལྟོ་ཞིམ་པོ་ཞིག་ཟ་ག་འགྲོ། ཨ་ལས་འོ་རེད། ང་ལས་གྲོད་ཁོག་ལྟོགས་ཉེན་ཟུར་བྱས་ཤག་ད་ལྟོ་ག་རེ་ཟ་ག་ཧོ་གོ་ཟ་ག་འོ་རེད། ང་རང་གཉིས་ཀྱི་དགའ་ཞེན་དེ། ཨ་ཙི་གྲོགས་མོ། ཨའོ། ད་གཡུག་བཞག་གས། ད་ཡང་ག་རེ་བྱས་སོང་། ཧོ་གོ་ཟས་འགྲོ་ན་ཕོ་བ་ན་རུ་ཕོ་བ་ན་རུ་ཤ་གས་ལེན་ཤ་གས་ལེན་ན་ཤབ་སུ་ཉོ་ཁིག་ད། ད་རང་ཡར་ཉེ་འགྲོ་ཉེ་ཡིན་པ། ཨོ་འགྲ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 ོ། ཨ་ཙི་གྲོགས་མོ། ཧོ་གོ་ནང་གི་འུ་ཚ་རུ་དེ་སུས་བཞག་ར་ཞིག་ན་ཨ། ཞོག་ཁོག་དེ་ཚོ་སའི་འོག་ནས་སྐྱེ་མགྱོགས་ར་ཞིག་ན། ད་དུང་ཧོ་གོ་ནང་གི་ཤ་རི་རི་དེ་ཅང་ཙེ་ཡ་ལྟད་མོའི་ནང་གི་བོ་ཡི་ཁའུ་ཤ་མེད་འགྲོ། ད་སྐྱོ་མེད་མ་ལ་ག་རེ་ཟེར་གི་ཡོད་ད། ཨ་མ་ད་སྐྱོ་མེད་ལ། ཧོ་གོ་ཟ་ཉིན་ད་ད་ག་ར་བོ་ལས་ཤ། ང་གཉིས་ངོ་ཤེས་སྐོར་ཆོག་ཏུ་སླེབས་འདུག་ག་དེ་ལས་རྩིས་རྒྱག་ཁེ་གི་རེད་ཁྲོ། ད་ཀོ་ཅི། ཨོ། ད་ལྷན་རྒྱས་ཀྱིས་གཟིགས་དང་ད་ཡང་ངའི་གྲོགས་མོ་ལ་དེ། སྡུག་བསྔལ་མ་རེད་ད་ཝེ། སྡུག་བསྔལ་རེད་ཤག་སྡུག་བསྔལ་མ་རེད། ཧོ་གོ་ཟས་འགྲམ་རྒྱགས་པ་བྱས་འདུག་ཝེ། ཨོ་ཙི་ལ། གྲོགས་མོ་རང་ད་དོན་དུ་དེ་ལས་རྒྱགས་འགྲོ་ཡ་ཡོད་རེད་པས། ཨ་ཙི། ད་ང་ནི་མོ་གོ་ང་ནི་རང་ལ་འུ་ར་ཞིག་འདུག་དེ་ལས་ལོག་གི། ཨ་ཙི་གྲོགས་མོ་རླུང་མ་བྱེད་ད་ཅེ། རླུང་བྱེད་དགོས་བྱུང་། ཨོ། ང་ནི་ད་གི་ནས་རང་ལ་སེམས་སྡུག་ཡོད་རེད་ས་པས་དེ་རང་ལ་མགོ་སྐོར་བཏང་བྱས་བསྡད་ད། ག་རེ། ང་མགོ་སྐོར་བཏང་བྱས་བསྡད་པ་ཡིན་ས། ཟེར་གི་མེད། ངས་རང་མགོ་སྐོར་བྱས་རང་ལ་སེམས་ཡག་ཡག་བྱས་བྱས་ཁྲིད་ག་ཡོང་མེད། ད་ཡིན་ན་རང་གི་དེ་སེམས་སྡུག་མ་རེད་ཤག་སེམས་སྡུག་རེད། སེམས་སྡུག་ཁྱོན་ནས་མ་རེད་ཤག་འོ་ན། རང་གི་དེ་སོ་སོ་སྐྱིད་མ་ཚོར་བ་རང་རེད། ཨ་ལས། ད་བྱས་ན་རང་ལ་ད་ལྟ་བར་དུ་ཁ་ལག་ག་རེ་ཟས་དགོས་མིན་དང་གོས་ལོག་ག་རེ་གོན་དགོས་མིན་སྒང་ལ་སྡུག་བསྔལ་ཅི་ཡང་མི་འདུག་གས། ད་ལྟ་སྤྱི་ཚོགས་ཡག་པོ་འདི་འདྲས། ཨོ། ཟ་ཡག་དང་གོན་ཡག་འབེལ་འབེལ་ལྷུག་ལྷུག་ཏུ་ང་ག་རེ་བྱས་བྱས་སྡུག་བསྔལ་བྱས་འོ་ན། རང་གི་ཅོག་བུ་མོ་ཞིག་གིས་ཕོག་ཡོང་བསམ་སྡུག་བསྔལ་མི་འདུག་གས། ཅོག་མིའི་ཕོག་དང་མ་ཕོག་གཙོ་བོ་ང་རང་ཚོ་སོ་སོ་རག་ལས་ཡོད་རེད་ད། འོ་ན་བུ་མོ་ཞིག་མིན་རང་མདུན་ལ་ངོམ་སོ་རྒྱབ་བྱས་འགྲོ་དུས་རང་སྡུག་བསྔལ་མི་འདུག་གས། མི་ཚོ་སོ་སོས་དཀའ་ལས་རྒྱབ་སོ་སོ་འགྲིག་ཐུབ་རེད། ང་ག་རེ་བྱས་བྱས་སྡུག་བསྔལ་བྱེད་དགོས་རེད་པས། འོ་ན་མི་གཞན་མིག་རང་མདུན་ལ་ཤོར་འགྲོ་དུས་རང་སྡུག་བསྔལ་མི་འདུག་གས། ཞེ་སྡང་ཕྲག་དོག་མ་བྱས་ན་སྡུག་བསྔལ་ཡོད་མ་རེད། འོ་ན་གནས་ཚུལ་དེ་ཡང་སྡུག་བསྔལ་མི་འདུག་མ་ལ་ཨ། གནས་ཚུལ་ག་རེ། བུ་མོ་ཆ་ཚང་ལོ་ལ་སྡུག་བསྔལ་ཡོད་རེད། ལབ་ད། ལོ་ཡར་ཡར་སླེབས་དུས་ཤབ་ཙི་ཤོར་གདོང་ལ་གཉེར་མ་ལུས་བྱེད་དུས་ཏན་ཏན་སྡུག་བསྔལ་ཡོད་རེད། གྲོགས་མོ། ཨོ། བུ་མོ་ཆུང་དུས་དྭངས་གཙང་ལྷད་མེད་ཀྱི་མཛེས་ཉམས་ཡོད་རེད། ཨ་ལས། ཨ་མ་ཆགས་ན་བྱམས་བརྩེ་འཁྲུངས་པའི་མཛེས་ཉམས་ཡོད་རེད། ཨོ་རེད། རྒན་རྒོན་ཆགས་ན་ལོ་ཟླས་བཅད་པའི་ལྷིང་འཇགས་ཀྱི་མཛེས་ཉམས་ཡོད་རེད་ད། ད་བྱས་ན་རང་ལ་སྡུག་བསྔལ་ཅི་ཡང་མི་འདུག་གོ། སྡུག་བསྔལ་ད་འདུག་ཧ་ལས། ང་ནི་ང་གཅིག་པོ་རེད་བསམ་བྱུང་། ཨ་ནི་སྡུག་བསྔལ་ཡོད་ན་མར་ཞིག་ལབ་དང་། ང་དགའ་པོ་རང་ཞིག་ཡོང་བ་བས། ངའི་སྡུག་བསྔལ་དེ་འདུག་ཨ། གྲོགས་མོ་རང་སོ་རང་དེ། ཆོ་མེད་པ་རྐྱང་རྐྱང་སྡུག་བསྔལ་ཅིག་ངས་མཐོང་བ་རེད་པ། ང་དངོས་གནས་སྡུག་བསྔལ་སྐྱེ་གི། ཨ་ཙི་གྲོགས་མོ། ད་ང་སྐད་ཆ་དྲང་པོ་ཞིག་ལབ་དང་། ང་ཏིག་ཙམ་ང་རང་སྡུག་བསྔལ་ཚ་དྲགས་འདུག་གས། གྲོགས་མོ་རང་བསམ་བློ་ཡག་པོ་བྱས་བཏང་དང་། རང་གི་ད་ལྟའི་སྡུག་བསྔལ་དེ་ཚོ་གང་གོ། རང་སྡུག་རང་ཉོས་རང་རེད་པ། ག་འདྲས། ལྟོས་དང་། རང་ལྟོ་གོས་ལ་སེམས་ཁྲལ་མི་འདུག་ག་ཨོ་མེད། ཕ་མའི་བྱམས་སྐྱོང་འདུག་ག་ཡོད། བཟའ་ཟླའི་བརྩེ་དུང་འདུག་ག་ཡོད། མ་འོངས་པའི་མདུན་ལམ་འདུག་ག་ཡོད། ལུས་ལ་ན་ཚ་མི་འདུག་ག་ཡོད། ཨ་ཙི་མ་རེད་མེད། ད་བྱས་ན་རང་གི་སྡུག་བསྔལ་དེ་ཚོ་ཆོ་མེད་པ་རེད་འདུག་མི་འདུག་དངོས་གནས་ཆོ་མེད་པ་རང་རེད་ཤག་དོན་དངོས་ཐོག་ང་ཚོ་ཚང་མ་བསམ་ཤེས་ན་སྐྱིད་པོ་རེད་ད།